སི་ཅི་ཐོང་མེག་སི་ལ། མེག་སི། ཏང་ལ་ཏང་ལ། ག་འདྲ་རེད། ཧ་ལོ། ཧ་ལོ། ཇོ་ནི་ཇོ་ནི། ཧ་ལོ་ཨ་པ་ལུ། ད་ང་ཚོ་འགྲོ་འདོད་ཡོད། དེ་རིང་པེ་རིས་ལ་ཡུ་ཊིག་ཊོག་སྐད་གྲགས་ཚ་བོ་ཞིག་ཐུག་པ་རེད་ཡིན། སྟོན་གི་སྟོན་གི་ཆུ་གོ་ལབ། ད་འགྲོ་དེ་ཧོ་ཊེལ་འགྲོ་ལ་དེ་གའི་འགྲོ་དོ་པེ་རིས་ལ་ཨ་ཏུ་མ་ཨ་ཏུ་མ་མ་རེད། ད་ལ་ཅ་ལག་གི་བུ་ཆུང་ད་ད་ད། དྲན་པ། ཅ་ལག་མང་རེད། ངས་ཀྱི་བ་བི་ཚོང་ཁང་དེ་ལས་ཀ་བྱེད་ར། མོ་ལ་ཁ་ལག་སྐྱེལ་ག་འགྲོ་དུས་ཉིན་གུང་ཁ་ལག་ཟ་ཡ། ཨ་ནི་སྤུན་ཀྱག་བུ་དང་བུ་མོ་གཉིས་ཀ་ཟ་ཁང་གཅིག་ལས་ཀ་བྱེད་ར། ཞོགས་ཀས་ཨ་ནི་སྐུ་རིམ་པ་ཁ་ལག་ད་མོ་ག་ཁ་ལག་དེ་སྐྱེལ་ག་འགྲོ་དུས། སྐྱེལ་ཡིན་པ། ཚོང་ཁང་དེ་ལས་ཀ་བྱེད་ར། ད་དུང་ཞི་མ་ལོ་དེ་བཱས་ཅིག་ཨ་ནི་ཐོན་འགྲོ་ཡིན། ཊེན་ཊི་ཀེ་ཊི་ཐོབ་ག་ལོ་ཡིན། ག་རེ། ག་རེ་ལ་ཤོག་ག་རེ་སྐམ་སྐམ་ག་རེ། ཤོག་སི། ཤོག་སི། ད་འགྲོ་དེ་ཡ་བུ་ཆུང་ཁྲིད། ཡིན་ཤེས་དེ་འདི་ད་དོག་ལོ་ད་ག་རང་ལ་མ་ཉོ་གང་ལ། ཁྱི་མེ་ཨ་འདི་མ་ཤི་ནང་ལ་སོས་ཤ་འགྲོ་ད་ཁྱི་ད། གང་ལ་གེ་ཐུང་གུ་གཅིག་མ་ཤི་ཁྱི་མི་ཡོ། འདི་ཕ་གན་གཅིག་སྙིང་རྗེ་མོ་ཞིག་ཉོ་ཁོ། ཡོ་ཡོ་འགྲོ་ད་ཕ་གན་གཅིག་འདྲི་ཁ་ཡི་ཤ་ཤ་འགྲོ་ད། པེ་རིས་ལ་འདི་འདྲ་ནང་གཅིག་པ་འགྲོ། ཕ་གན་དུ་ཨ་མ་མ། དེ་འདྲ་མ་རེད། དེ་ན་འདྲ་འདི་ལེམ་ད་ཡོད་ཡོད། གང་འདིར། ད་འགྲིགས་མ་ལིགས། འགྲིགས་སོ། Fermeture des portes. Ouverture des portes. Non. Fermeture des portes. ད་འགྲིགས་སོ་འགྲིགས་སོ་མ་ལེམ་མ་ད། ད་འགྲིགས་ལེ་སེ། ཨ་ཕ། འདི་ཏོ་ཏོ་སུ་གི་ཏོ་ཏོ་རེད་སུ་ག་ཅི་རེད། ཨ་མ་རེད་མ་རེད་ཨ་མ་ཅི་ཨ་ནེ་ཅི་རེད། ཨ་མ་ཅི་འདི་མེད་ཨ་མ་ཅི་གཞན་པ་ཡོད་འདི་ཨ་ནེ་ཅི་རེད་ཨ་ནེ། ཨ་མ་ཅི་ནང་ལ་བཀྲུས་ས། དོན་དེ་གི་ཨ་མ་ཅི་ཏོ་ཏོ་ག་ལ་ཀེ་ཧྥེ་ཆུས་ས་ཀེ་ཧྥེ། འདི་ཏོ་ཏོ་སུ་ཅི་རེད། ཨ་ནི། ཨ་སུ་ཨ་སུ། ཨ་སུ་ཉི་མ་ཨ་ཅི་རེད་ལ། ཊེན་སྒུག་དེ་སྣ་ཁྲུ་སྣ་ཁྲུ་སྣ་ཁྲུ། ཨ་ར་ཁམ་པ་ཁང་ཏི་ག་འགྲོ་དེ། ཨ་ཁུ། ཨ་ཁུ་འགྲམ་ལ། འདི་ག་རེད། རེད། བོད་སྐད་ནི་ག་ལེ་རེད། མེ་འཁོར། མེ་འཁོར་ནང་འགྲོ་དེ། ཙི་ཙི་རུ་འགྲོ་ཡ་ཡིན། ཊེན། ཊེན། ཊེན་ལ་བོད་སྐད་ནི་ག་ལེ་རེད་ནོ་འདི་ལ་དང་མ། མེ་འཁོར། སུ་མཉམ་དུ་འགྲོ་ཡ་སུ་མཉམ་འགྲོ་ཡ་ཡིན་པས། ཊེན་ནི་མེ་འཁོར། མེ་འཁོར། དེ་རིང་ཐེངས་མ་དང་པོ་ཡ། ཊིག་ཊོག་ནང་ལ་ཨ་ཅག་ཞིག་རེད། མོ་འདི་ཐུག་ཡོད་ནི་ཆེ་མོ། ང་པེ་རི་སི་རུ་འདི་ཡོད་འགྲོ་ལེ་ཡ་ད་ནི་མོ་རྟག་པར་ལྟ་གི་ཡོད་ར་ནི་ལའིཀ་འགྲོ་བལྟས་ཀྱི་ཡ། ཨ་ལ་ས་ནི་ཐུག་གོ་འགྲོ་ལ་ས་ཡ་ཁྱོད་རང་ཐུག་གོ་གུང་སེང་ག་དུས་རེད་ལ་ཡིན་པ། དེ་རིང་རེད་ལ་ས་མོ་ཐུག་ག་འགྲོ་དེ་ཡ་ཁྱེད་ཚོ་ཧ་གོ་རེད་ཡ་ད་ཊིག་ཊོག་ནང་མོ་དེ་ཕེ་མ་སི་རེད། ཨ་ནི་ངས་དེ་རིང་ང་སུ་ཐུག་ག་འགྲོ་ཡ་དེ་རང་ཚོ་སྟོན་གོ། དེ་བུ་ཆུང་ནི་ཉག་སུ་ཡ་པོ་སེར་ཁྱིམ་ཡ། ཡ་ཡ་ཨ་ཅག་སྟོན་འདུག་ཆུ་གོ། ཤོ། དེ་དེ་དེ་ཙི་མོ་ཙི། ད་ཙི་མོ་ཀི་ཅན་འགྲམ་འགྲོ་ཡིན་པ། ཙི་མོ་ཀི་ཅན། ཀུ་ཀུ། ཀྲེག་བྱས་པས། རོ་སུ་རིང་ཀྲེག་མ་བྱས། སྙིང་སྡུག་ཁྱེད་རང་དྲན། ཝ། དེ་འདི་ལ། སུས་དྲི་ཐོང་མེག་སི་ལ། མེག་སི། མེ་ཏོག་བཱས། བཱས། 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 ད་ད་ད་ཨ་མ་ད་ད། ཨ་མ་མེག་སི་ལ། རྐང་པ་ཡག་པོ་བྱིན་ཏེ། भाइ, धनियाँ दिनु नि। छ भने म त यही दुःख दिन्न। Dinner date अहिले, आर्जु, डिनर डेट। ང་ལ་ད་མོ། ཨ་ཅག་རིན་ཆེན་ཐུག་ག་འགྲོ་དེ། པར་ལར་ལ་འགྲོ་དེ་ཡ། ཀ་ཧྥུ་འདི་གི་འགྲམ་ཁོ་རང་ལ་འདུག་ད། ཨ་ནི་ཕེབས་ཤོག་རིན་ཆེན་གྱི་བིའུ་ཊི་ལ། རིན་ཆེན་ཨ་རིན་ཆེན། ཟི་ནིང་ཉི་མ་ངོ་ཤེས་ཡ། ད་འགྲོ་ཡ་ཡིན་འདི་ནང་ལ། སྙིང་རྗེ། ཤེས་རམ་མང་དྲགས། མེག་སི་ལ་ད། མེག་སི་ལ་ད། མེག་སི། སྙིང་རྗེ། ཝའོ་ཡ་ཆེན་པོ་འདུག་གི། འོ་ན་ཨེ་འདྲ་ལྟ་ན་ད་ཤེལ་སྒོ་ནང་ལོགས་ལ་ཡོད་ཀྱི་འགྲོ་མཐོང་གི་ཡོད་ཀྱི་ར་སྟོང་པ་འགྲོ། ཐུགས་རྗེ་གནང་། སྲིང་མོ་ང་འདྲ་སྙིང་རྗེ་མོ་ཟེར་སོང་། དེ་ཨ་ཅེ་སྲིང་མོ་ང་འདྲ་ཟེར་སོང་ཡ། ཐུགས་རྗེ་གནང་། ལག་པ་འདྲ་སྙིང་རྗེ་མེད་ད་སྲིང་མོ་ང་འདྲ་སྙིང་རྗེ་ཚན་ད།